བཏགས་རྒྱ། ག་ཡ་བཏགས་རྒྱ། ག་གི་གུ་གི། ག་གི་གུ་གི། ཀ་ར་བཏགས་རྐྲ། ཀ་ར་བཏགས་རྐྲ། ཏྲ་ཞབས་ཀྱུ་ཏྲུ། ཏྲ་ཞབས་ཀྱུ་ཏྲུ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ། ཁྱ་འགྲེང་བུ་ཁྱེ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ། ཁྲ་ན་རོ་ཁྲོ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། ག་ར་བཏགས་གྲ། ག་ར་བཏགས་གྲ། གྲ་འགྲེང་བུ་གྲེ། གྲ་འགྲེང་བུ་གྲེ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཅ་ན་རོ་ཅོ། ཅ་ན་རོ་ཅོ། པ་ར་བཏགས་པྲ། པ་ར་བཏགས་པྲ། ཏྲ་ཞབས་ཀྱུ་ཏྲུ། ཏྲ་ཞབས་ཀྱུ་ཏྲུ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཆ་གི་གུ་ཆི། ཆ་གི་གུ་ཆི། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཕྲ་འགྲེང་བུ་ཕྲེ། ཕྲ་འགྲེང་བུ་ཕྲེ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ་གི་གུ་བྱི། བྱ་གི་གུ་བྱི། བ་ར་བཏགས་བྲ། བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ། བྲ་ཞབས་ཀྱུ་བྲུ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། མྱ་ཞབས་ཀྱུ་མྱུ། མྱ་ཞབས་ཀྱུ་མྱུ། མ་ར་བཏགས་མྲ། མ་ར་བཏགས་མྲ། མ་འགྲེང་བུ་མེ། མ་འགྲེང་བུ་མེ། ང་གི་གུ་ངི། ང་གི་གུ་ངི། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ཉ་འགྲེང་བུ་ཉེ། ཉ་འགྲེང་བུ་ཉེ། ཆ་ན་རོ་ཆོ། ཆ་ན་རོ་ཆོ། ཏ་གི་གུ་ཏི། ཏ་གི་གུ་ཏི། ཇ་ཞབས་ཀྱུ་ཇུ། ཇ་ཞབས་ཀྱུ་ཇུ། ཐ་ན་རོ་ཐོ། ཐ་ན་རོ་ཐོ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ད་གི་གུ་དི། ད་གི་གུ་དི། བ། བ། ཙ་གི་གུ་ཙི། ཙ་གི་གུ་ཙི། ཛ་ཞབས་ཀྱུ་ཛུ། ཛ་ཞབས་ཀྱུ་ཛུ། ཚ་ཞབས་ཀྱུ་ཚུ། ཚ་ཞབས་ཀྱུ་ཚུ། ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ཧ་འགྲེང་བུ་ཧེ། ཧ་འགྲེང་བུ་ཧེ། ཡ་ན་རོ་ཡོ། ཡ་ན་རོ་ཡོ། ར་ཞབས་ཀྱུ་རུ། ར་ཞབས་ཀྱུ་རུ། ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ས་ན་རོ་སོ། ས་ན་རོ་སོ། ཧ་འགྲེང་བུ་ཧེ། ཧ་འགྲེང་བུ་ཧེ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ས་ར་བཏགས་སྲ། ས་ར་བཏགས་སྲ། ས་གི་གུ་ཨེ། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། Very good. तालियां। Okay. མའིཀ་ཆོག་མ་ལི་ར། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཀྱ་གི་གུ་ཀྱི། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཀྲ་ཞབས་ཀྱུ་ཀྲུ། ཀྲ་ཞབས་ཀྱུ་ཀྲུ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ། ཁྱ་འགྲེང་བུ་ཁྱེ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ། ཁྲ་ན་རོ་ཁྲོ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། གྱ་ཞབས་ཀྱུ་གྱུ། གྱ་ཞབས་ཀྱུ་གྱུ། ག་ར་བཏགས་གྲ། ག་ར་བཏགས་གྲ། གྲ་འགྲེང་བུ་གྲེ། གྲ་འགྲེང་བུ་གྲེ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། པྱ་ན་རོ་པྱོ། པྱ་ན་རོ་པྱོ། པ། པ་ར་བཏགས་པྲ། པ་ར་བཏགས་པྲ། པྲ་ཞབས་ཀྱུ་པྲུ། པྲ་ཞབས་ཀྱུ་པྲུ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི། ཕྱ་གི་གུ་ཕྱི། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཕྲ་འགྲེང་བུ་ཕྲེ། ཕྲ་འགྲེང་བུ་ཕྲེ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ་གི་གུ་བྱི། བྱ་གི་གུ་བྱི། བ་ར་བཏགས་ བྲ། བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ། བྲ་ཞབས་ཀྱུ་བྲུ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། མྱ་ཞབས་ཀྱུ་མྱུ། མྱ་ཞབས་ཀྱུ་མྱུ། མ་ར་བཏགས་མྲ། མ་ར་བཏགས་མྲ། ན་འགྲེང་བུ་ནི། ན་འགྲེང་བུ་ནི། ང་གི་གུ་ངི། ང་གི་གུ་ངི། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ཉ་འགྲེང་བུ་ཉེ། ཉ་འགྲེང་བུ་ཉེ། ཅ་ན་རོ་ཅོ། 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 ཏ་གི་གུ་ཏི། ཏ་གི་གུ་ཏི། ཇ་ཞབས་ཀྱུ་ཇུ། ཇ་ཞབས་ཀྱུ་ཇུ། ཐ་ན་རོ་ཐོ། ཐ་ན་རོ་ཐོ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ད་གི་གུ་དི། ད་གི་གུ་དི། བ། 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 ཙ་གི་གུ་ཙི། ཙ་གི་གུ་ཙི། ཛ་ཞབས་ཀྱུ་ཛུ། ཛ་ཞབས་ཀྱུ་ཛུ། ཚ་ཞབས་ཀྱུ་ཚུ། ཚ་ཞབས་ཀྱུ་ཚུ། ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། འ་གི་གུ་འི། འ་འགྲེང་བུ་འི། འ་འགྲེང་བུ་འེ། འ་འགྲེང་བུ་འེ། ཡ་འགྲེང་བུ་ཡ་ན་རོ་ཡོ། ཡ་ན་རོ་ཡོ། ར་ཞབས་ཀྱུ་རུ། ར་ཞབས་ཀྱུ་རུ། ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ས་ན་རོ་སོ། ས་ན་རོ་སོ། འ་འགྲེང་བུ་འེ། འ་འགྲེང་བུ་འེ། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ས་ར་བཏགས་སྲ། ས་ར་བཏགས་སྲ། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། Very good. ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ག་ལ་བཏགས་གླ། ག་ལ་བཏགས་གླ། ལ་ན་རོ་ལོ། ལ་ན་རོ་ལོ། བ་ལ་བཏགས་བླ། བ་ལ་བཏགས་བླ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ར་ལ་བཏགས་རླ། ར་ལ་བཏགས་རླ། ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། ས་ལ་བཏགས་སླ། ས་ལ་བཏགས་སླ། ལ་གི་གུ་ལི། ལ་གི་གུ་ལི། ས་ལ་བཏགས་སྡ། ས་ལ་བཏགས་སྡ། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། Very good. Okay. ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ག་ལ་བཏགས་གླ། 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 ལ་ན་རོ་ལོ། ལ་ན་རོ་ལོ། བ་ལ་བཏགས་བླ། བ་ལ་བཏགས་བླ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ར་ལ་བཏགས་རླ། ར་ལ་བཏགས་རླ། ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། ས་ལ་བཏགས་སླ། ས་ལ་བཏགས་སླ། ལ་གི་གུ་ལི། ལ་གི་གུ་ལི། ས་ལ་བཏགས་སྡ། ས་ལ་བཏགས་སྡ། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། Very good. ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ག་ར་བཏགས་གྲ། ག་ར་བཏགས་གྲ། ག་ལ་བཏགས་གླ། ག་ལ་བཏགས་གླ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བ་ར་བཏགས་བྲ། བ་ར་བཏགས་བྲ། བ་ལ་བཏགས་བླ། བ་ལ་བཏགས་བླ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ས་ལ་བཏགས་སླ། ས་ལ་བཏགས་སླ། ར་ལ་བཏགས་རླ། ར་ལ་བཏགས་རླ། ས་ལ་བཏགས་སྡ། ས་ལ་བཏགས་སྡ། ཡང་བསྐྱར་ཡང་བསྐྱར་ཤུར་པེ་རི། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ག་ར་བཏགས་གྲ། ག་ར་བཏགས་གྲ། ག་ལ་བཏགས་གླ། ག་ལ་བཏགས་གླ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། པ་ར་བཏགས་པྲ། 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 ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བ་ར་བཏགས་བྲ། བ་ར་བཏགས་བྲ། བ་ལ་བཏགས་བླ། བ་ལ་བཏགས་བླ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། མ་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ས་ར་བཏགས་སྲ། ས་ལ་བཏགས་སླ། ས་ལ་བཏགས་སླ། ར་ལ་བཏགས་རླ། ར་ལ་བཏགས་རླ། ས་ལ་བཏགས་སྡ། ས་ལ་བཏགས་སྡ། Very good. ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀ་ར་བཏགས་ཀྲ། མ་རེད། ཨོ་ཀེ། ཀ་ཡ་བཏགས་ཀྱ། ར་བཏགས་ར། ཨ་ནི། ཕ་ཡ་བཏགས་ཕྱ། ཐ་ར་བཏགས་ཐྲ། བ་ཡ་བཏགས་ག་རེ། བ་ཡ་བཏགས། བ་ཡ་བཏགས་བྱ། ཨ་ནི། བ་ར་བཏགས་བྲ། ཨ་ནི། མ་ཡ་བཏགས་མྱ། མ་ར་བཏགས་མྲ། ར་བཏགས་མྲ། ཨ་ནི། ཅ། ཉ། ཆ། ཏ། ཛ། ཐ། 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 ན། ད། ཝ། ཙ། ཇ། ཚ། ཞ། ཟ། ཧ། ཡ། ར། ལ། ཤ། ས། ཨ། ས་ར་བཏགས་སྲ། ཨོ་ཀེ། ཀ་ཡ་བཏགས་ཀྱ། ཀ་ར་བཏགས་ཀྲ། ཁ་ཡ་བཏགས་ཁྱ། ཁ་ར་བཏགས་ཁྲ། ག་ཡ་བཏགས་གྱ། ག་ར་བཏགས་གྲ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ར་བཏགས་ཕྲ། བ་ཡ་བཏགས་བྱ། བ་ར་བཏགས་བྲ། མ་ཡ་བཏགས་མྱ། མ་ར་བཏགས་མྲ། ང་། ཅ། མ་རེད་མ་རེད། ཉ། ཅ་མ་རེད། ཆ། ཏ། ཇ། ཐ། ན། ད། ཝ། ཙ། ཛ། ཚ། ཞ། ཟ། ཧ། ཡ། ར། ལ། ཤ། ས། ཧ། ཨ། ས་ར་བཏགས་སྲ། མའིཀ་མའིཀ་མའིཀ་དེ། ཨོ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ག་ར་བཏགས་གྲ། ག་ར་བཏགས་གྲ། པ་ཡ་བཏགས་ཨེ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས། མ་རེད། ཕ་ར་བཏགས། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། མྱ། མ་ཡ་བཏགས་མྱ། མ་རེད། མ། མ་ར་བཏགས་མྲ། ང་། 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 ཙ། ཙ། ཉ། ཉ། ཚ། ཚ། ཏ། ཏ། ཛ། ཛ། ཐ། ཐ། ན། ན། དྷ། དྷ། ཝ། ཝ། ཚ། ཙ། ཙ། ཛ། ཛ། ཚ། ཚ། ཞ། ཞ། ཟ། ཟ། ཧ། ཧ། ཡ། ཡ། ར། ར། ལ། ལ། ས། ཤ། ཟ། ས། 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 ཟ། མ་རེད། ཧ། ཧ། ཨ། ཨ། ས་ར་བཏགས་སྲ། ས་ར་བཏགས་སྲ།